དེ་ནས་ད་ཤ་བོ་སྣ་བཞི་ད་ཁུར་གི་བུ་རང་ང་བོ་དེ་ཁུར་ནི་ད། རྟ་ནག་ནག་ཟིག་ལ་གྱེན་ཐུར་མེད་ནི་འགྱོ་མ་ཟིག་ཡོད་རྒྱུ་བོ་དེ་ཞོན་ནི་ནི་ད། ད་མི་འགྲིག་ཁ་ཟིག་འཚག་ནི་བུད་སོང་ནི་རེད་ཟེར། དེ་ནས་ད་དེའི་རྒན་མོ་དེས་ད་ཇ་ཟིག་བསྐོལ་ད་དེ་ནི་ད། ཞི་ལི་རྒྱག་གན་ཟིག་ལ་ད་མུར་གི་རྒྱག་རྒྱག་ག་ཟིག་འཐུང་ད་དེ་ནི་ད་དེ་གི་ཞི་ལི་དེ་ད་སྤྱོ་བའི་ནང་ཁུར་ད་དེ་ནི་སྐེད་པ་ཐུག་གི་ཟིག་གི་བསྡམས་ཡག་ཟིག་ཡིན་ད་དེ། ད་དེ་གི་ནོམ་པའི་སྒམ་ཆུང་ཆུང་དེ་གཉིས་ཀ་ལྟོ་བར་ནས་མར་ར་བླངས་ཁྱེར་འོང་ནི་ད། ནང་གི་གོང་མ་བོའི་རྩ་བ་ད་གཉིས་ཀ་ཐོག་བཙུགས་ཡིན་ནི་བཞག་ནི་ད། ད་དེ་གི་བུ་དེ་ལག་བཟུང་ནི་རྒྱལ་ཏོག་འདྲ་འདྲ་ཟིག་ཡིན་ནི་ད། ད་ཁྱིམ་ནས་བསྡད་བསྡད་ནི་རེད་ཟེར། ས་མཚམས་ཟིག་ད་མི་འགྲིག་གི་ཐ་ད་མི་འགྲིག་ནི་ཆི་གེ་ཟིག་གི་འཕྲོ་ནས་ད་ཅིག་ཁྱི་ཁ་སོ་དབུར་ནི་དེ་གི་ནི་གི་ད་དེ་མོ་ཟིག་གི་མཚམས་མེད། ད་ཁོང་གི་དེ་ཧང་གི་མཁའ་ཡེ་ཅིག་ཐོན་དང་ཐ་ཟེར་གི་ཟེར། རྐང་ཐང་ཟིག་གི་རྐང་སྒྲ་རེད། དེ་མོ་ཟིག་ཐོན་དང་ཐ་ད་དེ་དུས་ཧ་ར་འདི་རིགས་ཉན་ད་ཙིག་གི་དེ་མཁའ་ཚ་ཁུར་བོ་མི་ཚ་གི་ད་མོ་འདི་བསྡད་དོ་སི་མོ་ཁྱིམ་ཚ་གི་དེ་མཁའ་ན་ཡང་རྐང་སྒྲ་ཟིག་ཀྱག་གི་འདུག་གི་ད་འགབ་གི་སྒོ་ལམ་ཚ་ན་ཡང་ཅིག་རྐང་སྒྲ་ཟིག་ཁྱབ་རྒྱ་འདྲ་ཀྱག་གི་འདུག་གི། ད་དེ་རིགས་ཡིན་དུས་ནས་ད་ཧ་ར་འདི་རིགས་ཉན་འདི་ན་ཉུང་ཉུང་ཡིན་ན་མྱི་གསུམ་བཞི་ཟིག་ཡོད་ག་བསམ་སྐྱ་ཟིག་རེད། ད་དེ་ཡིན་ན་ད་ཐོན་ཁྱེར་འོང་ཐ་ཟེར་གི་ཟེར། དེ་དུས་ད་མོའི་བུ་དེ་ལག་བཟུང་ནི་ད་ད་ཅིག་ཁྲིག་ཁྲིག་འདྲ་བོ་ཡིན་ནི་ད་བལྟས་བསྡད་ནི་ཡིན་ད། དེ་མོ་ཟིག་མི་མ་ཁོམ་ཐ་ཧུ་གི་ཧོ་ཁྱིམ་ཚ་གི་བྲ་གི་མཁའ་དེ་ཡ་ར་ཞིབ་བཀྱག་ཐ་ད་བཀྱག་མ་བཀྱག་གི་ནང་ང་ས་ར་མྱི་ཟིག་ནུད་བཏང་ཐ་ཟེར་གི་ཟེར། དེ་དུས་ཡ་ར་ལང་གི་འདུག་དུས་ན་བྲང་དོང་ནང་རེ་བསམ་སྐྱ་པོ་ཐར་ནི་ར་ཞིག་མནན་བཏང་ནི་ཡིན་ད། དེའི་དགའ་ཆ་གི་རྩ་ཐར་ནི་རེ་ནག་ནི་རེ་རིས་བཏང་ཐ་ཟེར་གི་ཟེར། དེ་དུས་ད་མོའི་དེའི་སྟག་ག་ཚ་གི་མོ་ཁྱིམ་ཚ་གི་དེའི་མཁའ་ནས་སར་ཞིག་འཛུལ་བཏང་ཐ། ཁ་མར་འཁོར་ད་དེ་དེ་ཞིག་བརྒྱབ་ནི་ཡིན་ད། དེའི་མཁའ་ཐར་ནི་ར་ཅིག་ཏོག་སོ་སྔོ་ཆེ་བས་འདྲ་འདྲ་བོ་ཐ་ད། དེའི་མཁའ་གི་ཞབས་ཟིག་ཧ་ར་བརྫང་འདྲ་འདྲ་བཞག་ཐ་དེ་ནས་ཁ་མ་བོ་བཞག་བཏང་ཐ་ཟེར་གི་ཟེར། དེ་མོ་ཟིག་མི་མ་ཁོམ་ཐ་དེའི་སྒོ་སྔུན་ནས་ཡ་ར་ལག་བུ་བཟུང་དོན་ནི་ཟིག་བུད་བཏང་ཐ་རྒྱུག་ཁྱེར་འོང་ཐ་ད་དེ་ཅིག་ག་མོའི་བུ་གི་ཧེང་གི་འདུག་ཁོམ་མ་བོ་ཐ་ད་གི་མོ་འབྱར་བཏང་ཐ། དེ་དུས་ད་ཁོང་གཉིས་ཀྱིས་འབྱར་དུས་ཡིན་བཏང་ནི་ཡིན་ད། ད་ད་གི་བུ་ཁོང་གཉིས་ཀྱིས་འཐེན་རྐྱང་ཡིན་ནི་ད། དེ་ཡིན་དུས་ན་ད་ད་གི་མོའི་ཡིད་གི་སྤྱི་སྐོར་ཟིག་ཡིན་ནི་ཡིན་ད། ད་ད་གི་དེའི་ལག་གི་བུ་མོ་ལོན་བཏང་ཐ་ཟེར། ལོན་བཏང་དུས་ད་ད་ཅིག་ཁ་བར་ཁ་ཅིག་འཁྱར་འཁྱར་འཁྱར་འདྲ་ཡི་གི་འདུག་གི། དེ་དུས་མོའི་བུ་གི་ཉེར་ལྔ་གི་དེ་མགོ་ཐར་ནི་རེ་གཉིས་བརྒྱབ་བཏང་ནི་ཡིན་ད། དེའི་སྒོ་ལམ་གི་ནང་གི་རྩ་ཡི་ཁ་བར་ཁ་རྫོགས་བཏང་ཐ་ཟེར་གི་ཟེར། དེ་དུས་མོས་ད་རང་གིས་མར་སྐྱོན་ཐ་མྱི་གསུམ་མི་ད་ཅང་མེད་ཐ་འདྲ་འདྲ་ཟིག་བསམ། ལག་གི་བུ་ཆོག་གི་མ་ར་ས་ཧང་ནི་ཞི་ལི་ཅིག་ག་ཡི་ཨེ་ཡོད་ད་བསམ། དེ་གི་ད་སྤྱོ་བའི་ནང་ས་ར་ཞི་ལི་ཞིག་བལྟས་དུས་ན་ཞི་ལི་ཅིག་ཅིག་ག་ཡི་མེད་གི། སྤྱོ་བའི་ནང་ན་ཡག་པ་ཡིན་ནི་ཉལ་དོ་གི་ད། དེ་དུས་ད་མོ་ཡ་ར་ཁྱིམ་ཚ་ཡ་ཁ་ལོག་ཞིག་འཁོར་དུས་ན། གང་ཟིག་གི་འཛུལ་ནང་ཧ་གི་མ་ཤེས་ད་ཁྱིམ་མ་མྱི་ཟིག་ཐོན་དོ་གི་ཟེར་གི་ཟེར། ཐོན་ནི་མི་ཚད་གི་ད་ཡུལ་གི་ནང་གི་རྩ་ན་ད་དེ་སང་གི་ནོམ་པའི་སྒམ་ཆུང་ཆུང་གཉིས་ཡོད་རྒྱུ། ད་ནང་ང་ཅིག་གསེར་དངུལ་སྤྲད་ད་གཡུ་བྱུ་རུ་ཡོད་ས་བོ། དེའི་སྒམ་ཆུང་ཆུང་གཉིས་ཀ་ལག་བཟུང་ནི་ད་མ་ར་སྒོ་ལམ་ཚ་ཡ་མོ་ཡོད་ས་གདོང་གཏུག་ནི་ད་ཡོང་མ་གི་ཧ་ར་མོ་ཁྱིམ་ཚ་གི་ཁ་གི་ཞབས་ནས་ནུད་ད་ནི་ད་བྲོས་བཏང་ཐ་ཟེར་གི་ཟེར། དེ་དུས་མོ་སྟབས་བཙུགས་ཏེ་མ་ར་སྒོ་བུད་རྒྱག་ནས་ད་དེའི་སྒོ་ལམ་གི་རྩིབ་གི་དེའི་སུར་གཏོར་གི་ངོ་ན་ཁོང་ག་ཀི་ཐོ་ཟིག་ག་དཔེ་མེད་རྣོན་པོ་ཟིག་ག་དགའ་བཟོ་ད། དེ་ངོ་དྲང་དང་བོ་གི་རིག་གི་འདུག་གི། ད་གི་ཀི་ཐོ་གི་ཞིག་འཐེན་ནི་ནི་ད་ཀི་ཐོ་ལག་ཐོན་ཁྱེར་འོང་ཐ། ཀི་ཐོ་བཟུང་ད་ད་ནི་ད་བདའ་བཏང་ནི་ཡིན་ད། ཁོང་གི་དེའི་རམ་ཁ་ནས་བུད་ད་ནི་ད་ཧ་ར་བྲོས་ནི་ད་དེའི་ཧང་གི་ད་ན་ད་ཟོག་གི་གདང་རྒྱབ་བཞག་ནོ་གདང་ནས་མ་ཐོན་གོང་བས་བསང་ཁྲི་ཟིག་ཡོད་ད། དེ་བསང་ཁྲི་རྩིབ་བས་ཐོན་གི་འདུག་དུས་ན་མོའི་རྫ་ཆོད་བཏང་ཐ་ཟེར་གི་ཟེར། དེ་དུས་མགོ་ཐར་ནི་རེ་གཡུག་མེད་ན་མི་ཀི་ཐོ་གི་ཞིག་བརྒྱབ་ནི་ཡིན་ད། ཅིག་ངུ་ཙི་ཟིག་འདྲ་འདྲ་ཟིག་ཡིན་ནི་ད་ཁ་བར་ཁ་ལོག་གི་ཐ་ད་ཀི་ཐོ་སོང་གོ་ནང་ཟ་ཟིག་སོང་གི་ཅིག་ཡ་ར་སོ་མི་ལོང་གི་ཟེར་གི་ཟེར། དེ་ནས་ད་མོ་དེའི་ལག་གི་ནོམ་པའི་སྒམ་དེ་གཉིས་ཀ་བླངས་ནི་ད་སུ་ར་ཞིག་ཡོང་དུས་ན། ཁོང་གི་དེའི་སྒོ་ལམ་ན་ཐ་མོའི་མགོ་ཐར་ནི་ར་བུ་གི་ཉེར་ལྔ་གི་གཉིས་བརྒྱབ་ནི་རྫོགས་འཇོག་རྒྱུ་ད་གང་ཚ་བྲོས་སོང་ཟིག་མེད་གི་ཟེར་གི་ཟེར། དེ་མ་ཡིན་པས་ད་ཧང་གི་ཡ་ཅི་ཚ་གི་མཁའ་ན་གཅིག་བསད་བཏང་བ་ནི་རེད། འདི་མ་ཅི་ཚ་གི་མཁའ་ན་གཅིག་བསད་བཏང་བ་ནི་རེད། དེ་གི་ཧང་གི་ད་ཁོང་ནས་གི་བསང་ཁྲི་རྩ་ན་ད་ད་མགོ་ཐར་ཀི་ཐོ་གི་ཟིག་བརྒྱབ་ན་གཅིག་བསད་བཏང་བ་གི་རེད། ད་རེད་གསུམ་པོ་བསད་བཏང་བ་གི་ཟེར་གི་ཟེར། དེ་ནས་ད་མོའི་སེམས་ཟིག་ག་ད་རང་གི་ཅིག་ག་ཡོད་ནི་མ་རེད། ད་འདི་ཆ་བོ་ཅིག་མགོ་འདྲེན་ཟིག་བསྐོར་ནི་ད་རྒད་པོ་གང་ཟིག་ག་མངགས་ནི་ད་ད་ད་གི་ཤུལ་ནས་ད་ཞི་ལི་ཁོང་གཉིས་ཀ་བཅོམ་རྒྱུ་བསམ་ནི་རེད། ད་ར་གི་ད་ད་གི་མོས་ཅང་ཤུལ་ཐབས་བཞག་ཐ་དུ་བསམ། ད་ད་གི་ནོམ་པའི་སྒམ་དེ་གཉིས་ཀ་ཡ་ར་ལྟོ་བ་རེད། ད་ནམ་རྒྱུན་འཇོག་ས་བོ་དེ་བཞག་ནི་ད་ད་ད་གི་མ་ར་གོ་ཁ་ཡོང་ནི་ཞི་ལི་དག་སྤྱོ་བའི་ནང་ནས་བླངས་ནི་ད་ ད་ལྟ་གི་དེའི་བུ་ལོ་དེ་ཡ་ར་རྩི་བས་བཞག་ད་ད་ནི་ད། ད་ལྟ་གི་མྱི་སྒེར་ཟིག་ཡིན་ནི་ད། ད་ལྟ་གི་བདག་ནི་ཟེར་གི་ཟིག་མོ། དེ་ནས་ད་ས་མཚམས་ཟིག་ག་ད་ནམ་སོ་དཀར་གྱི་ཡི་ཁྱེར་འོང་གོ་ནི། དེ་མི་ཟིག་གི་སྐབས་ཟིག་ག་ད་རྒད་པོ་ཤ་བོ་སྣ་བཞི་ཐོན་དང་ད་ཟེར་གི་ཟིག་དེ་ནས་ད་རྒད་པོ་རྟ་ཧོ་ནས་བབས་ནི་ད། རྒྱུག་ཁྱེར་འོང་ནི་ཟེར་གི་ད་ཆི་ཐ་ཧ་གི་ཁྱི་ཉེ་ཅིག་ག་མ་ཡ་ཞི་ལེ་ཅིག་ག་མ་ཡ་ཟེར་གི་ཅིག་ཅིག་ག་མ་ཡ་ཁོང་ཉེ་རང་ཧ་གི་མ་སྐྱོན་ཐ་ད་ཆི་ཐ་ཨ་ཁུ་ཆི་ཡོད་གི་ཟིན་ད་ཨ་ཁ་ཅིག་ཅིག་ག་ཡེ་རྒྱུ་ཟིག་ཆི་ཨ་ཁ་ཅིག་ཅིག་ག་ན་གི་ཟིག་ག་མེད་གི། དེ་ནས་ད་ཁོ་མདང་ཧ་ར་དགོན་ནང་ང་ཞིག་ཐོན་དུས་ན། ཨ་ཁུས་ཟེར་གི་ད་ཁྱོད་དེ་གི་འདི་མི་མཚན་གི་གོང་ཟིག་ག་ཆེ་ཐོན་ཁྱེར་འོང་ནི་ཆི་ཟིག་མ་ཉན་ཐ་དེ་ཟེར་གི་དེ་ད་གི་ཁོས་ཟེར་ནི་ད། ཁོ་དེ་རིང་དགོང་ཁ་ད་ཟོག་རྫི་ཡིན་ད། ད་དེ་གི་སྨུག་ལོང་ཟིག་གི་ནང་ནས་གཅིག་གི་བུད་ནི་ད། ཁྱེད་ཀི་ཨ་ཁུ་ངན་པ་ཟིག་ན་གོ་གི་ཁྱོད་ཡིན་གཅིག་མིན་གཅིག་གི་ཞིག་ཐུག་ནས་ཤོག་ཟེར་གི་དེ་ཟེར་ནི་སྐད་ཀིར་ཐ་ཟེར། ད་དེ་གི་ཁོ་དེ་གི་མཚན་རྒྱུ་ཡིན་ནི་ད་ཐོན་ཁྱེར་འོང་། དེ་ཟེར་དུས་ན་ཨ་ཁུས། ཧ་བོ་ད་ཁྱོད་གཅིག་གི་ཧུ་གི་མགོ་སྐོར་བཏང་བཏང་ཟིག་ཁོ་ན་རྒྱུ་ཟིག་ཆེ་གཅིག་གཅིག་ག་ན་བ་ནི་མ་རེད། ཁྱོད་མགྱོགས་གི་ཅ་ཟིག་མཐོང་བ་ནི་ད། ཧ་ར་ཞིག་སོང་ད་ད་མ་མི་གཉིས་ཀ་ཆི་ཡོད་ད་སྡུག་ཏུ་དེ་ཟེར་གི། དེ་གི་ཁོས་ད་ཅ་ཟིག་མཐོང་ཁོམ་ཟིག་ད་ཆི་ཧེ་གི་ཁོ་མགྱོགས་གི་ཧ་ར་ཞིག་འགྱོ་ཡ་མིན་གི། ད་ཞིག་གི་ཆི་ཟིག་རུང་གི་དེ་གི་མགོ་སྐོར་བཏང་ཟིག་ཁོས་གི་ཏག་ཏག་ད་ཁྱོད་ཅིག་ན་བཞག་ནས་སོག་གི་བསམ། ད་ཁྱོད་ངོ་ཟིག་མ་ཐུག་དུས་གི་ཚར་སོང་ནི་རེད་བསམ། ད་དེ་གི་ཁོས་ཅིག་ཟིག་ཟོག་གི་ད་མ་མི་གཉིས་ཀ་ཁ་ཚོང་རི་མགོ་སྐྱུར་ནི་དེ་ཡིན་ནི་ཐོན་ཁྱེར་འོང་། དེ་ཟེར་ནི་ད་དེ་གི་ཁོ་གི་སི་ར་རྒྱུག་ཁྱེར་འོང་། ད་ལྟ་གི་ཁྱི་གཉིས་ཀ་གཅིག་ག་མ་ཡིན་ནོ་དག་ཤི་གི་ཞིག་ངར་ཟི། ད་ཁྱོད་ཏག་ཏག་ཞིག་ངར་རོ་གི་ཟེར་གི་རྒྱ་ཧ་གི་རྒད་པོ་ཅིག་ཧ་འདྲ་འདྲ་ལུས་དོ་གི་ཟེར་གི་ཟི། དེ་དུས་ད་ལྟའི་སྒམ་མོ་རྫི་ནི་ད། ད་ལྟ་གི་ཞི་ལི་ཁོང་ཉ་ད་ཧ་གི་གཅིག་གཅིག་ག་མ་སྐྱོན་ཐ། ཡོད་རྒྱོབ་ཉོ་བཞི་ཡོད་གི་ད། ད་གི་ད་གསུམ་མོ་བསད་བཏང་བོད། ཁུར་ཟི་ད་གི་དབང་བོ་རྫོགས་བཏང་བོད་ཐ་ད་ད་གི་མོ་སི་ར་ཁྱི་མ་ཐོན་ཚེ་ལངས་ནི་གང་ཟིག་ག་བྲོས་སོང་ཟི། ད་ད་ལྟ་གི་རི་མགོ་ནས་ཟོག་ད་རྟ་སོ་ཆི་ཡོད་ད། དེ་ཟེར་ནི་རེད། དེ་དུས་ད་ལྟའི་རྒད་པོ་ཟེར་ནི་ད་ད་ལྟ་གི་ཟོག་ད་རྟ་སོ་རང་གི་ད་ཆི་ཟིག་ཡིན་ན་ཡིན། ད་ལྟ་གི་ཁྱི་རི་གཉིས་ཀ་གཅིག་གཅིག་ག་མ་ཡིན་ནོ་ཧུ་གི་ད་ནོམ་པའི་སྒམ་ལག་མ་ཤོར་ནོ། ད་ཁྱོག་ཞིག་ངར་རོ་གི་ཟེར་གི་ཧུ་གི་མོ་ཧེ་གི་ཟེར་གི་ཟེར། དེ་ནས་ད་རྒད་པོ་ཡ་ར་གཟིག་ཁ་སོང་ནི་ད། ད་ཟོག་ད་རྟ་ད་དུ་སོ་ཁ་ཚང་ཞིག་ལྟོས་དེར་གི་འདུག་ན། ད་ཁར་ཐང་དགོང་ཁ། ཕྱིར་གི་ནི་སྐྱུར་བཏང་ན་ད་དུ་ནི་ཧ་ར་ཅི་གེ་ཟི་རྩ་ཁ་ཆི་ཁ་སོ་ཡ་ནོ་གི་མིན་གི། ཅིག་ཅིག་ག་ཡི་མེད་གི་དུ་གི་གཟིག་མགོ་ན། ད་ཚང་ཚང་རིག་རིག་ཡིན་ན་བསྡད་དོ་གི་ཟེར་གི་ཟེར། དེ་ནས་ད་ཤ་བོ་སྣ་བཞི་སང་གི་ར་ད་ཁོང་དུ་སོ་ཚང་མ་ད་ས་ཆ་མ་ཡི་ཟིག་གི་ཧ་ར་སྤར་ནི་ད། ད་བསྡད་ནི་རེད་ཟེར་ཕོག་གི། ཤ་བོ་སྣ་བཞི་སང་དུ་ད་སྐྱག་འོང་སྐྱག་གི་ཁྱིམ་ཚང་ལུས་ལོང་ཅན་ད་ཁྱིམ་ཚང་རྒྱུ་ཅན། ཁྱིམ་ཚང་དར་བ་ཟིག་ག་ལོག་སོང་ནི་རེད། སྤྱིར་བཏང་གི་འདི་ཤ་བོ་སྣ་བཞི་ཟེར་རྒྱུ་འདི་གཏམ་རྒྱུད་དེ་བཤད་ཚུལ་ཟིག་ག་དང་མ་ཡི་ཟིག་ག་ཡོད་རྒྱུ་ཡོད་ནི་རེད། ད་ད་ལྟ་ཤ་བོ་སྣ་བཞི་ཞི་ལུ་ཟིག་ཡོད་རྒྱུ་དུ། ད་ལྟ་ཆི་ཟིག་ཡིན་ནི་མི་ཤེས་མི་མྱི་ནང་ཟིག་ག་ལྷུང་སོང་ནི་ད། ད་ལྟ་གི་རྐང་ང་དུ་ཧུ་གི་བཞག་སོང་ནི་ད། མ་ཡིན་ནི་ད་ད་ལྟའི་ཞི་ལུ་དུ་རྫ་ནི་ད་ད་ད་འདི་ཤ་བོ་སྣ་བཞི་ཨ་ཁུ་ཟིག་ཡོད་རྒྱུ་དེའི་ཨ་ཁུ་དེ་ལོ་སོང་ནི་གྲྭ་བ་ཡིན་ནི་ད་བསྡད་བཏང་ནི་རེད། ཟེར་ནི་ད་དེ་མི་གི་ད་ངག་རྒྱུན་ཟིག་ག་ཡོད་རྒྱུ་ཡོད་ནི་རེད་ད། ད་ལྟ་གི་ངས་དེ་རིང་མ་ར་བཤད་རྒྱུའི་གཏམ་རྒྱུད་དུ་ད་འདི་མི་ཟིག་རེད། ཨོ་ད་དེ་མི་ཟིག་རེད། ཤ་བོ་སྣ་བཞི་ནག་མོ་དུ་ད་སྐྱག་འོང་སྐྱག་གི་ནག་མོ་དཔའ་བོ་ངར་བ། ད་སྐྱེས་ཕོ་མོ་གཉིས་ཀའི་གོ་ཆོད་འདུག་སྐྱ་ཙི་ཡིན་ནི་རེད་ཟེར་གོ་རྒྱུ་བོ་དུ། ད་འདི་རེད། འདི་མི་གི་ཐོག་ནས་ད་ཤེས་གོ་ནི་རེད། སྔོན་གི་ད་བོད་གི་དེ་མིའི་བུད་མེད་དུ་སོ་སྐྱག་སྐྱག་གི་དཔའ་བོ། ད་གི་དམག་རྒྱག་དགོ་ན་ཅང་ཧ་གི་དམག་རྒྱག་རྒྱུའི་ཅིག་ཐབས་ལམ་འདྲ་མི་འདྲ་ཡོད་སྲིད། ད་ལག་འཛིང་ཡེད་དགོ་ན་ཤེས་གི། ད་ཅང་དེ་རིང་མདུང་འཛིང་ཡེད་དགོ་ན་གྱི་འཛིང་ཡེད་དགོ་ན་ད་བུ་ཁ་གཏུག་དགོ་ན་ད་ཤེས་གི་ཅང་ཧ་གི་སྐྱེས་པ་པོ་ཟིག་ད་ཅང་ཁྱད་པར་མེད་ནི་དེ་མི་ཤེས་གི་ཡོད་ནི་རེད། དེ་ནས་ད་སྔོན་མ་བོད་གི་བཙན་པོའི་སྐབས་དུ་སོ་ཡིན་ཙི་གི་ད་དམག་རྒྱག་དུས་ན་ཁྱིམ་ཚང་ཁྱིམ་ཚང་ཡིན་ནི་ད་དམག་ག་བུད་ཆོག་རྒྱུ་མིན་གི། ད་ཅིག་དེང་སང་གི་དམག་རྒྱག་སྟངས་འདྲ་ཡིན་ན་ཁྱིམ་ཚང་ཟིག་གི་རྒད་པོ་ཆ་ག་དམག་ག་བུད་དུ་འགྱོ་རྒྱུ། རྒན་མོ་ད་ཞ་ཡི་ད་གཞི་འཁོར་བ་བོ་དུ་ཤུལ་ནས་འདུག་རྒྱུ་ཟེར་རྒྱུ་འདྲ་འདྲ་དེ་མི་ཧ་གི་ཡོད་གི་མེད་ཀ། ཁྱིམ་ཚང་ཁྱིམ་ཚང་ཡིན་ནི་ད་དམག་ག་བུད་བཏང་ཐ་ཟིག་དུས་ནས་ད་དམག་གི་གཏོར་རྒྱག་ད་དམག་གི་ཟ་རྒྱུ་ད་འགྲོ་སོང་དུ་ད་ཁྱིམ་ཚང་ད་ལྷ་ནས། ད་ལྟ་ན་ཡོད་ནི་གི་ལོག་ཡ་ཅིག་ག་གྲ་འགྲིག་ནི་ན་དེ་མི་དགོ་གི་མེད་ཀ། དེ་དུས་ན་ཡིན་ཙི་གི་ད་དམག་རྒྱག་དུས་ན་ད་རྒད་པོ་ཆ་གི་སྔ་ཡིན་ནི་སོང་ན་དམག་རྒྱབ་ཙི་གི། དེ་ནས་རྒད་པོ་ཆ་གི་མ་ཡིན་ནི་ད་ད་ཕར་ཕྱོགས་གི་དམག་དེ་སི་ར་ནང་ཤོར་ཁྱེར་འོང་དུས་ན་ད་རྒན་མོ་ཆ་གི་སྐྱོབ་བཟུང་ནི་མགོ་རྒྱུག་ནི་ད་ད་རྒན་མོ་ཆ་གི་དམག་རྒྱག་རྒྱུ་བོ་དེའི་དཔེ་ལུགས་སྲོལ་འདྲ་བོ་དེ་ཡོད་ནོ། དེ་གི་ཡིན་ཙི་གི་ནི་ད་གི་ཆུ་འབྲོག་ཕྱོགས་དུ་སོང་ན་ད་རྒན་མོ་དུ་སོ་མང་ཆེ་བའི་སྐྱོ་འདོགས་རྒྱུ་བོ་དེའི་ལུགས་སྲོལ་དུ་སོ་ཡིན་ཙི་གི་སྔོན་མ། ད་བོད་གི་ བུད་མེད་དེ་ཚོ་ཚང་མ་ཡིན་ཙི་གི་ན་དམག་ག་འགྱོ་མྱོང་ནོ་དེའི་རྟགས་ཡིན་ནི་རེད་ཟེར་གོ་གི། ད་དེང་སང་ཡིན་ན་ཨ་རིག་གི་ས་ཆ་ད་དེ་ཚོ་ན་ཡིན་ཙི་གི་ན། ད་བུད་མེད་སྐྱ་མདོག་ནི་དེ་མི་མང་ག། ངུ་ཚོ་ཆུང་ཆུང་དུས་ན་ངུ་ཚོའི་ས་ཆ་དེ་ཚོ་ན་དེ་མི་རྒན་མོ་སྐྱ་མདོག་ནི་ཁར་ཁར་ཡོད་པས། སྐྱ་ཆུང་ཆུང་རེད། དེ་མི་ཅིག་སོ་སྐྱ་འདྲ་འདྲ། ད་དེ་མི་ཅིག་གི་སྟབས་བདེ་རེ་བཏགས་བསྡད་ཡོད་པས། ད་སྐྱ་དེ་རིམ་པས་རིམ་པས་ཇེ་ཆུང་ཇེ་ཆུང་བུད་སོང་ནི་རེད་མ་གཏོགས་གི་ནི། སྤྱིར་བཏང་གི་དེའི་གྲངས་དེ་ཆི་ཟིག་མཚོན་གོ་གི་ཟེར་གི། སྔོན་མ་བོད་གི་བུད་མེད་གི་ད་དེ་མི་ཧི་གི་དམག་རྒྱག་མྱོང་ནོ། དེ་མི་ཧི་གི་སྐྱ་མདོག་རྒྱུའི་ལུགས་སྲོལ་ད་དེ་ཚོ་ཡོད་ནོ། ད་དེ་མི་གི་ད་དཔེ་འདྲ་ན་ལུགས་སྲོལ་འདྲ་ན་དར་གོ་ད་བསམ་གྱི་ཟེར། ད་བུད་མེད་གི་ནང་ན་དེ་མི་གི་དཔའ་བོ་ཡོད་ནི་རེད་ཨ། དཔེ་བཞག་ན་ད་ལྟ་གི་ཤ་བོ་སྣ་བཞིའི་རྒན་མོ་འདྲ་འདྲ་འདི་མི་གི་དཔའ་བོ་ཡོད་ནི་རེད། ད་འདི་རེད། ཇག་ཚོགས་ཟིག་གི་ཤ་བོ་སྣ་བཞི་མགོ་སྐོར་ད་འདི་ནི་ད། ད་ཤུལ་ནས་རྒན་མོའི་མགོ་རྒྱུག་ཟིག་ད། ད་དེ་རྒན་མོ་ཁུར་མ་བོ་ད་ཅི་ཧ་དེ་མི་མང་རེད་གི། མ་ཏོ་ནི་དེ་མི་གི་དངོས་བྱུང་གི་གཏམ་རྒྱུད་ཟིག་རེད། དེ་ནས་ཡིན་ཙི་གི་ནི་ད་དེ་རིང་གི་དངོས་བྱུང་གི་གཏམ་རྒྱུད་དེ་བཤད་མཚམས་འདྲ་བོ་འདི་ནས་འཇོག་ཨ། ད་ཁྱེད་རྣམ་པ་ཚང་མ་བདེ་མོ། བཀྲ་ཤིས་བདེ་ལེགས།